ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་347དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་347གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་རོ། དེ་བཞིན་ད་དེ་རིང་འདི་ལ་ད་ལྟ་ང་ཚོ་བརྙན་ཐུང་འདི་འགོ་མ་བཙུགས་ཀྱི་སྔོན་ལ་ཨ་ནི་ཡང་ང་དེ་རིང་འདི་ལ་སྐད་ཆ་ད་འདི་གསལ་བོ་ར་ཅིག་ག་རེ་ལབ་འདུག་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་གཟིགས་མཁན་ག་ལ་གང་འཚམ་ཅིག་གིས་ད་ད་ལྟ་ངའི་ཉི་མ་ཉི་མ་བླུག་རྒྱུ་བརྙན་ཐུང་འདི་མཚམས་མཚམས་ཁོང་ཚོ་ལ་ཅིག་ཕལ་ཆེར་རག་གི་ཡིན་ས་མ་རེད། ཨ་ནི་རག་གི་མེད་པ་ལ་བལྟས་རྗེས་ཨ་ནི་མཚམས་མཚམས་ད་ལྟ་ངའི་བརྙན་ཐུང་གཟིགས་མཁན་ཁ་ཤས་ང་ལ་ད་ག་ལོག་དེ་འདྲ་གི་སྒེར་ལ་འབྲེལ་བ་བྱས་རྗེས་ཨ་ནི་ད་ཁྱེད་རང་གིས་དེང་སང་བརྙན་ཐུང་བླུག་གི་མི་འདུག་ད་ཁྱེད་རང་ག་རེ་བྱས་སོང་མདོག་མདོག་ཡིན་ནའང་རེད། ཡང་མིན་ན་ད་ཁྱེད་རང་གིས་ད་ལྟ་བརྙན་ཐུང་345དེ་བླུགས་བྱས་ཡང་མིན་ན་346དེ་བླུགས་མི་འདུག་དེ་ག་རེ་བྱས་བླུག་གི་ཡོད་མེད་ལབ་མཁན་དེ་འདྲས་གང་ལྟར་དྲི་བ་ཞེ་པོ་ཅིག་སླེབས་བསྡད་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་སྤྱིར་བཏང་ངའི་བརྙན་ཐུང་དེ་ཉི་མ་ཉི་མ་བླུག་གི་ཡོད་རེད་དེ། ཨ་ནི་ད་ད་རུང་ཡང་དེ་ད་ངས་གང་ལྟར་ད་བརྙན་ཐུང་གཟིགས་མཁན་ལ་ཁོ་ཅིག་རག་དེ་རག་གི་ཡིན་ས་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡག་ཤོས་བྱུང་ན་དེ་ད་ངའི་བརྙན་ཐུང་གཟིགས་མཁན་ཚང་མ་གི་ངོས་ནས་ཨ་ནི་ངས་ཉི་མ་ཉི་མ་བརྙན་ཐུང་བླུག་རྒྱུ་དེ་གང་མང་མང་བརྒྱུད་སྐུལ་བྱེད་ཐུབ་ན་100%གང་ལྟར་ད་ང་ཚོ་ཕན་ཚུན་གཉིས་ཆ་ལ་དེ་འདྲས་གང་ལྟར་ད་ཕན་ག་ལོ་ད། ཁེ་བཟང་འདྲ་བོ་ཞིག་100%ཡར་སོང་འདུག་རོ། ཨ་ནི་དེ་གི་མཉམ་དུ་ད་དུང་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་གལ་སྲིད་ད་ལྟ་ངའི་བརྙན་ཐུང་ག་ད་ཉི་མ་རྟག་པར་དེ་རེ་གཟིགས་ཡས་འདོད་པ་ཡོད་རྒྱུ་ར་ཡིན་པ་ན་ཨ་ནི་ད་དང་པོ་དེ་ལ་ད་ལྟ་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས། ཨ་ནི་ཚོགས་ཞུགས་བྱས་པ་ཙམ་མ་ཟད་ཕར་ཕྱོགས་དེ་ལ་ད་ལྟ་ང་ཚོ་ཡི་ད་ག་ལོ་དྲིལ་བུ་བཟོ་འདྲ་ཞིག་སླེབས་ཡ་རོ། འོ་དེ་སླེབས་ར་ཡིན་ན་ཨ་ནི་ད་ག་ད་ཉི་མ་རྟག་པར་རེ་བཞིན་བརྙན་ཐུང་ག་རེ་བླུགས་ཨ་ནི་ཚང་མ་ད་ག་ད་ཁྱེད་རང་གི་ད་ཁ་པར་ཡིན་ན་ཡང་མིན་ཁྱེད་རང་གི་གང་གི་ནང་ལྟ་ན་དེ་ནི་ཏག་ཏག་སླེབས་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་བོ་ཅིག་བྱེད་ཐུབ་པ་ན་100%ང་ཚོ་ཚང་མ་ལ་གང་ལྟར་ཕན་ཐོགས་ཡག་དེ་འདྲ་གི་ད་གང་ལྟར་ལས་ཀ་འདྲ་བོ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་འདྲ་ཅིག་གང་ལྟར་བྱེད་ཐུབ་པ་ངས་རེ་བ་ཅིག་བརྒྱབ་བསྡད་ཡོད་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཙོ་བོ་དེ་ག་རེ་སྐོར་ལ་བཤད་ལབ་ན། ད་འདི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་འདུག་རེད་བ། དེ་བཞིན་ད་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆར་ག་འདྲ་ཕ་གི་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་དམག་ས་རང་དང་འབྲེལ་བ་ཡོད་གནས་ཚུལ་གལ་ཆེ་བོ་རོ་ཅིག་སླེབས་བསྡད་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་ཅིག་གོ་ཅིག་བརྩིས་ན་བསམ་ཚོར་བ། ད་དེ་ཡང་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་གི་གནས་ཚུལ་དེ་ག་པར་སླེབས་ལབ་ན། ད་དེ་ད་ལྟ་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུ་ནང་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་རོ། ད་དེ་ཡང་གནས་ཚུལ་དེ་ག་རེ་སླེབས་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ད་ལྟ་ས་ཁུལ་བག་མུ་ནང་ལ་འཛིང་བསྡད་མཁན་དེ་ར་ཤི་ཡ་དམག་མི་ཚོགས་པ་ཞིག་རང་ཚོ་ད་ལྟ་ཝེག་ནེར་ཡོད་རེད་བ། ཨ་ནི་ད་ད་ལྟ་ཝེག་ནེར་གྱི་འགོ་ཁྲིད་དེ་གིས་ད་དེ་རིང་དུ་ཁོ་ཡི་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ཝེག་ནེར་དེ་ཨ་ནི་ད་ལན་གྱི་སྤྱི་ཟླ་5པའི་ཚེས་10གི་ཉིན་དེ་ལ་ཨ་ནི་ག་ད་ས་ཁུལ་བག་མུ་ནས་ད་ཕྱིར་འཐེན་བྱེད་ཀྱི་ཡིན་ལབ་མཁན་དེ་འདྲས་ཁོ་ཡི་ད་ག་ད་ཁྱབ་བསྒྲགས་བཟོ་འདྲ་ཡང་དེ་འདྲས་ཀྱི་གསལ་བསྒྲགས་གལ་ཆེ་བོ་ཞིག་ཨ་ནི་དེ་རིང་དུ་བ་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ག་ད་ད་ལྟའི་ཆ་ལ་ཕེ་ད་ད་ཝེག་ནེར་གྱི་ཚོགས་པ་དེ་ལ་ཨ་ནི་ད་ག་ད་ཁ་སང་དུ་ཁོ་ཚོ་རེ་བ་རྒྱབ་པ་ནང་ལྟར་ག་ད་མཚོན་ཆ་དེ་རག་གི་མེད་པའི་དེ་རེད། ད་ག་ད་གནས་ཚུལ་དེ་ག་ད་ད་གསལ་བོ་གསལ་རྐྱང་ཅིག་ཡོང་བསྡད་འདུག་བ། ཨ་ནི་དེ་རག་གི་མེད་པ་བརྟེན་རྗེས་ཨ་ནི་ད་ད་ལྟའི་ཆ་ལ་ག་ད་ཝེག་ནེར་གྱི་ངོས་ནས་ད་ག་ད་ར་ཤི་ཡའི་བདེ་སྲུང་བཀའ་བློན་ལ་ཡིན་ན་རེད། ཡང་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་སུ་ཞིག་ལ་ག་ད་དེ་རིགས་ཀྱི་ད་ག་ད་བརྩི་གི་བཟོ་འདྲ་མེད་པའི་ཐོག་ནས་ཨ་ནི་ད་ག་ད་ཕྱིར་འཐེན་བྱེད་ཀྱི་ཡིན་མདོག་མདོག་དེ་འདྲའི་ག་ད་གསལ་བསྒྲགས་ཅིག་ད་ལྟའི་ཆ་ལ་ག་ད་ཅིག་བྱས་ཆགས་འདུག་བ། ཨ་ནི་དེ་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་ཡང་དེ་ད་སྤྱི་ཟླ་5པ་གི་ཚེས་10དེ་ཚོ་ནང་ལ་བྱེད་ཀྱི་ཡོད་དང་མེད་དེ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་ད་རུང་དེ་ད་ང་ཚོ་ཕེ་ད་ད་ང་ཚོ་ཁར་ས་དམག་ས་རང་གི་ནང་ལ་ད་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ག་ད་ད་ལྟའི་ཆ་ལ་ད་ད་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་ཤུགས་ཆེ་ཤོས་ཤིག་ག་རེ་འདུག་ལབ་ན། ད་དེ་ད་ད་ང་ཚོ་ཡུཀ་རེན་གྱི་དམག་མི་ལ་ད་ད་ཡོད་བཞག་པའི་མཚོན་ཆ་ད་ད་ང་ཚོ་ཨིན་ཇི་སྐད་ནས་བཤད་པ་ན་ཨ་ནི་air defense system ལབ་དགོས་རེད་བ། ཡང་མིན་ན་ང་ཚོ་ད་བོད་སྐད་ནས་བཤད་པ་ན་ཨ་ནི་ད་དེ་རིང་ང་ཚོ་མེ་ཤུགས་འཕུར་མདའ་ཡིན་ན་རེད། ཡང་དེ་མི་མེད་གནམ་གྲུ་བཀག་ཐུབ་མཁན་དེ་འདྲ་གི་ད་མཚོན་ཆ་གི་མ་ལག་འགྲོ་ལ་རེད་བ། འོ་དེ་གི་མཚོན་ཆ་དེ་ད་ལྟའི་ཆ་ལ་ཡུཀ་རེན་ལ་གང་ལྟར་གང་ལྟར་འདང་ངེས་ཤེས་པ་མེད་པ་ཡིན་ན་རེད། ཡང་དེའི་མཚོན་ཆ་དེ་གང་ལྟར་ཏིས་ཡར་ལྡན་ཅན་དུ་མེད་པ་ལ་བརྟེན་རྗེས་ཨ་ནི་ད་ལྟའི་ཆ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་ལ་རེད་བ། ཨ་ནི་དམིགས་སུ་དེའི་དཀའ་ངལ་འཕྲད་དེ་ཡང་ད་གང་ལྟར་ད་ལྟའི་ཆ་ལ་ཡང་དེ་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ཡ་དང་ཡང་མར་ཚུར་ཡུཀ་རེན་ལ་འཛིང་ཡ་དེ་ཏིས་ཤུགས་ཆེ་རུ་བཏང་སོང་། ད་དེང་སང་ཉེ་ཆར་རང་རེད་བ། ཨ་ནི་དམིགས་སུ་དེང་སང་ཉེ་ཆར་ཙམ་མ་ཡིན་པ་ཨ་ནི་དེ་ལྟར་མདང་དགོང་དང་སྤྱི་ཟླ་5པ་གི་ཚེས་3དེ་ཚོ་ནང་ལ་ཨ་ནི་ཕེ་དེ་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲ་གི་ལྐོག་གསོད་བཏང་ཡ་དེ་རིང་གནས་ཚུལ་འདྲ་བོ་ཞིག་གང་ལྟར་བྱུང་བས་ཡིན་ན་ཡང་དེ་འདྲ་རུ་ལ་ཁག་དཀྲི་བྱས་རྗེས་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཚོ་ལ་གཏོར་སྐྱོན་ག་ཚོད་བཏང་ཡོང་གི་འདུག་རེད་བ། འོ་དེ་གཏོར་སྐྱོན་བཏང་ཡ་དེ་ནང་ལ་ཨ་ནི་ད་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ག་རེ་བེད་སྤྱོད་བྱས་ཡོང་གི་འདུག་ལབ་ན། ཨ་ནི་ང་ཚོ་དབྱིན་ཇིའི་སྐད་དུ་མ་སོང་ན་smart bomb ལབ་མཁན། བམ་ལབ་མཁན་བེད་སྤྱོད་བྱས་འདུག་རེད་བ། ཨ་ནི་smart bomb ལབ་ཡི་སྐབས་སུ་ཨ་ནི་དེ་གི་ད་ང་ཚོ་བམ་དེ་ད་ག་སེ་བམ་ཐེབས་ཐུབ་དེ་གལ་ཆགས་ཀྱི་ཡོད་མ། ད་དེ་གི་བམ་དེ་རྦད་དེ་ མགྱོགས་པོ་ཞེ་པོ་ཡོད། ཡང་མིན་ན་ཐག་རིང་པོ་ཞེ་པོ་འཕུར་ཐུབ་པ་རེད་བ། ཡང་མིན་ན་ཕར་གང་ལྟར་འབེན་ལ་ཏག་ཏག་གཞུ་ཐུབ་མཁན་དེ་འདྲའི་གང་ལྟར་ད་བམ་སོར་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་བམ་དེ་ཚོ་ཨ་ནི་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲའི་གི་ད་མཚོན་ཆ་བཀག་ཉར་གྱི་ད་མ་ལག་དེ་ཚོ་གིས་ད་དེ་བཀག་ཐུབ་མི་འདུག་ལ། རྡོག་རྡོག་བཤད་ཡོང་ན་ཨ་ནི་དེ་མགྱོགས་པོ་ཞེ་པོ་དང་དེ་དཔེ་ཕར་གཏོར་ཁ་ལོ་ད་ཁོ་ཏག་ཏག་ཞིག་གཏོར་ཡ་ལ་ཁེལ་ཡོད་སྐབས་སུ་ཨ་ནི་དེ་གང་ལྟར་ཏག་ཏག་ཞིག་གང་ལྟར་བརླག་ཁེལ་མི་འདུག་ལ་རེད་བ། ཨ་ནི་དེ་བརླག་མ་དགོས་ལ་བརྟེན་བྱས་ཨ་ནི་ད་ལྟའི་ཆར་ལ་གང་ལྟར་ར་ཤི་ཡའི་དེ་བམ་དེ་ཚོ་གི་ངོས་ནས་ཨ་ནི་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ད་ང་ཚོ་ཁ་ལོ་ད་དམག་སྒར་གྱི་བཟོ་འདྲ་ཡིན་ན་རེད། ཡང་མིན་སྤྱིར་བཏང་ད་ལྟ་ཡུཀ་རེན་གྱི་དེ་རེད་གྲོང་ཁྱེར་ཆེ་ཁག་ཚོ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཡི་ཁ་ལོ་ད་སྤྱིར་བཏང་ཆུ་མཛོད་འདྲ་བོ་དང་གློག་ཁང་གལ་ཆེ་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་ལ་ད་ལྟའི་ཆར་ལ་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་བསྡད་འདུག་ལ་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ལ་ཡུཀ་རེན་གྱི་ནས་མགོ་ནས་རེ་བ་ག་རེ་བརྒྱབ་ལབ་ན་ཨ་ནི་ད་ད་ལྟའི་ཆར་ལ་གང་ལྟར་ཚུར་ར་ཤི་ཡས་ཡུཀ་རེན་ལ་གཏོར་བ་ནང་ལྟར་གྱི་ཕར་ཡང་གཏོར་དགོས་འདུག་ལ་རེད་བ། ཨ་ནི་དེ་གཏོར་ཡ་ལ་ད་ད་ལྟའི་ཆར་ལ་གལ་ཆེ་ཤོས་ཅིག་ཨ་ནི་གནམ་གྲུ་བེད་སྤྱོད་བཏང་ནས་གཏོར་དགོས་འདུག་ལ། ད་དམག་གི་གནམ་གྲུ་རེད་བ། ཨ་ནི་ད་སྤྱིར་བཏང་ད་ལྟ་དམག་གི་གནམ་གྲུ་དེ་ལབ་ཡི་སྐབས་སུ་ད་ལྟ་ཡུཀ་རེན་ལ་ཡང་རྦད་དེ་མེད་པ་དེ་གལ་མ་རེད་བ། ད་ལྟ་སྔོན་མ་ཨུ་རུ་སུ་སྐབས་སུ་ཟེར་རྒྱུ་དེ་རེད། དམག་གི་གནམ་གྲུ་ད་ལྟ་Su-35ལབ་མཁན་རེད་བ། ད་ལྟ་ག་ལ་གང་འཚམ་གྱི་ཡུཀ་རེན་ལ་ཡོད་རེད་དེ། ཡིན་ནའང་དེ་ཚོ་ཡི་ད་རུང་ཡང་ཞེ་དྲག་ཤ་ཞིག་བརླག་ཁེལ་གྱི་མེད་པའི་དེ་འདྲའི་གང་ལྟར་ད་རྣམ་འགྱུར་བཟོས་བསྟན་རེད་བ། ཨ་ནི་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གྱི་རེ་བ་ག་རེ་བརྒྱབ་ལབ་ན་ད་ཡག་ཤོས་བྱུང་ན་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་འདྲའི་ཟེར་རྒྱུ་དེང་དུས་ཀྱི་དམག་གི་གནམ་གྲུ་བཏང་རོགས་བྱེད་ཟེར་བ། ཨ་ནི་དེ་གི་ནང་ད་དམིགས་སུ་བཀར་བྱས་ད་ལྟ་ཨ་རི་གི་ཟེར་རྒྱུ་དེ་འདྲའི་དམག་གི་གནམ་གྲུ་ད་ལྟ་F-16ཡོད་བ། འོ་དེ་ཡིན་གཅིག་ག་ཞིག་བཏང་རོགས་བྱེད་ཟེར་བ། ཨ་ནི་དེ་བཏང་ཡ་ན་ད་ག་རང་འགྲིག་ས་རེད། ད་ད་ག་རང་ཡིན་གང་ལྟར་ཕར་ཡུཀ་རེན་གྱི་བསམ་པ་ནང་ལྟར་གྱི་ཕར་ར་ཤི་ཡ་ལ་གཏོར་ཐུབ་ས་རེད་ལབ་མཁན་དེ་འདྲའི་གང་ལྟར་ཕར་ད་ད་ལྟའི་ཆ་ལ་བསམ་ཚུལ་གྱི་བཟོ་འདྲ་ཡང་དེ་འདྲའི་གི་རེ་བ་སོགས་ད་ལྟའི་ཆ་ལ་ཡུཀ་རེན་གྱི་དེར་དམག་དཔོན་དེ་ཚོ་རྒྱག་ག་རེ་བ་ཅིག་ཆགས་བསྡད་འདུག་གོ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་མ་ནའང་གང་ལྟར་ད་ལྟའི་ཆ་ལ་ཕར་ད་ཡུཀ་རེན་ལ་ཡང་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་དེ་འདྲའི་གནས་སྟངས་ཅིག་ཡོང་བསྡད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེའི་དཀའ་ངལ་དེ་ཐད་ཀར་ག་པར་འབྲེལ་བ་བྱས་ལབ་ན་ད་དེ་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ད་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་ཡས་ཡིན་པའི་དེ་འདྲའི་གང་ལྟར་ད་གྲ་སྒྲིག་བྱས་རེད་བ། འོ་དེའི་གྲ་སྒྲིག་བྱས་དེ་ནང་ལ་ད་མཚོན་ཆ་འདང་ངེས་ཞེ་བོ་མེད་བ། ཨ་ནི་དམིགས་སུ་བཀར་བྱས་ཨ་ནི་མཚོན་ཆ་དེ་ཚོ་ཏོག་ཙམ་ཡར་ཐོན་ཆེ་བོ་དེ་མེད་བ་ན། ཨ་ནི་ད་ཏོག་ཙམ་ཁོ་ཕར་འཛིང་ཡས་དཀའ་ལས་ཁག་པོ་ཆེ་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ནས་མགོ་ནས་ཨ་ནི་ཡུཀ་རེན་ལ་དཀའ་ངལ་ག་རེ་འཕྲད་ཡོད་རེད། ཨ་ནི་དཀའ་ངལ་དེ་ལ་གཞིགས་པའི་ཨ་ནི་ད་ལྟ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་རོགས་པ་ཅིག་བྱེད་ཐུབ་ན་ཡག་པོ་འདུག་འདུག་དེ་འདྲའི་གི་རྣམ་འགྱུར་ཅིག་ཡང་གསལ་བོ་གསལ་རྐྱང་ཞིག་མདང་དགོང་དུ་བསྟན་ཅིག་ཆགས་བསྡད་འདུག་ཨ། དེ་བྱས་ད་དེ་ཉིན་ཡང་ད་ལྟ་ང་ཚོ་དམག་ས་དང་འབྲེལ་བ་ཅིག་སྐོར་ལ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལན་ད་ལྟ་ར་ཤི་ཡས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་གང་ལྟར་ཨ་རི་གི་ངོས་ནས་ཕར་ར་ཤི་ཡ་ལ་ད་ག་ཡུཀ་རེན་ལ་མཚོན་ཆ་གལ་ཆེ་མང་པོ་ཞེ་པོ་ཞིག་བཏང་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དེའི་ནང་ལ་མཚོན་ཆ་གལ་ཆེ་ཤོས་ཤིག་ད་ལྟ་ཨ་རི་གིས་ཟེར་རྒྱུ་ད་ལྟ་ཧའེ་མར་ལབ་མཁན་བཏང་ཡིན་པ། ཨ་ནི་འདི་གི་མཚོན་ཆ་དེ་དཔེར་ན་ཁ་སང་དུ་བ་ད་ལྟ་དམག་ས་གི་ནང་ལ་འགྱུར་བ་ཞེ་པོ་བཏང་ར་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་ད་ག་ད་ཡུཀ་རེན་གྱི་ཕའི་ནང་ལ་ག་ད་ར་ཤི་ཡ་ལ་དཀའ་ངལ་མང་པོ་སྤྲད་ཀྱི་ཨ་ནི་འདི་གི་མཚོན་ཆ་དེ་བེད་སྤྱོད་བཏང་ནས་བྱུང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ད་ཁོང་ཚོ་གི་གསལ་བསྒྲགས་བཟོ་ར་ག་རེ་བྱས་ལབ་ན་ཨ་ནི་ད་ལྟ་ཨ་རི་གིས་བཏང་རྒྱུ་གི་ད་ལྟ་མཚོན་ཆ་ཧའེ་མར་ལབ་མཁན་དེ་ཞེ་པོ་ཅིག་ར་ཤི་ཡ་ངོས་ནས་གཏོར་ཡིན་ལབ་རེད་བ། ཨ་ནི་དེ་གཏོར་ཡིན་ལབ་ཡིན་ད་ཐེངས་མ་གཅིག་མ་ཡིན་པ་ཐེངས་མ་གསུམ་བཞི་དེར་ལབ་སོང་བ་པས། ང་ཚོ་གི་ད་ཁ་ལ་དམག་མི་ཞིག་ངོས་ནས་དེ་འདྲ་གི་ད་ཨ་རི་གི་ཟེར་རྒྱུ་མཚོན་ཆ་ཧའེ་མར་དང་བཞི་ལྔ་གཏོར་ཡིན་ལབ་མཁན་དེ་འདྲ་གི་གསལ་བསྒྲགས་མང་པོ་ཤོད་ཀྱི་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཁ་སང་ཉི་མ་ཅིག་བྱས་བསྡད་འདུག་བ། ཨ་ནི་དེ་བྱས་པ་དེ་ལ་ད་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་དེ་རིང་ད་དམག་དཔོན་ཅིག་གིས་ད་འགྲེལ་བཤད་བཟོ་ར་རྒྱག་གི་རེད་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་དམག་དཔོན་དེ་ཡང་ད་འགྲེལ་བཤད་རྒྱག་སའི་ས་ཆ་དེ་ག་པར་ཆགས་ལབ་ན་ད་དེ་ད་ལན་ད་ལྟ་ཨ་རི་གི་ངོས་ནས་ཕར་ཡུཀ་རེན་ལ་བཏང་རྒྱུ་མཚོན་ཆ་ཧའེ་མར་ད་ཕར་སྦས་བཞག་ས་ཡང་ན་བཞག་ས་རེད་བ། འོ་དེའི་ས་ཁུལ་དེ་ནས་ད་ཁོ་མར་འཐེན་བྱས་སྐད་ཆ་བཤད་ཡོད་རེད། ཨ་ནི་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆ་ལ་ང་ད་ལྟ་ཨིན་ཇི་སྐད་ནས་ཤོད་ན་ང་ཀེབ་ཊེན་ཧེ་མར་ཡིན་ལབ་རེད། ད་ཀེབ་ཊེན་ཧེ་མར་ཡིན་ལབ་སྐབས་སུ་ང་དམག་དཔོན་ཧེ་མར་འགྲོ་ཡིན་མདོག་མདོག་དེ་འདྲའི་ཁོ་རང་མར་སྐད་ཆ་བཤད་འདུག་བ། ཨ་ནི་དེ་བཤད་ཙམ་མ་ཟད་ཨ་ནི་ད་ཁྱེད་ཚོ་ར་ཤི་ཡ་ལྟ་དང་ཟེར་བ། ཨ་ནི་ཁྱེད་ཚོ་ད་ལྟ་བར་དུ་རྫུན་མ་ག་ཚོད་བཤད་ཡིན་ཟེར། ད་རྫུན་མ་ག་རེ་བྱས་ལབ་ན་ཨ་ནི་ཁྱེད་ཚོ་གི་ངོས་ནས་རྦད་དེ་ཧའེ་མར་དེ་ཞེ་པོ་གཏོར་ཡོད་ཟེར་དེ་འདྲའི་གི་གནས་ཚུལ་མང་པོ་བཀྲམ་གི་འདུག་ཟེར་བ། ཡིན་ན་ངའི་གནས་ཚུལ་གི་རྐང་ཞིག་གཏོར་ཐུབ་ཡོད་མ་ཟེར་བ། ཨ་ནི་གཏོར་ཐུབ་དང་མེད་ལྟ་དང་ཟེར། ད་ཧའེ་མར་ཚང་མ་ང་རྒྱབ་ལོགས་ལ་ཡར་ན་ང་བསྡད་ས་དེར་ཡར་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆར་ཁྱེད་ཚོ་ར་ཤི་ཡའི་ངོས་ནས་ད་རུང་ཡང་འདྲ་མ་འདྲ་དང་རྦད་དེ་ཅིག་ཡུཀ་རེན་ལ་དཀའ་ངལ་ཞེ་པོ་སྤྲད་ན་ཨ་ནི་ང་ཚོ་ཡིས་གང་ལྟར་ཧའེ་མར་བེད་སྤྱོད་བྱས་རྗེས་ཨ་ནི་ཁྱེད་ཚོ་ཏག་ཏག་བཟོ་གི་ལབ་མཁན་དེ་འདྲ་གི་སྡིགས་ར་ཤུགས་ཆེ་བོ་ཞིག་སྤྲད་ཆགས་ཤག་རེད་བ། ཨ་ནི་དེ་སྡིགས་ར་ནང་ལ་ད་རུང་ཁོས་གལ་ཆེ་བོ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཧའེ་མར་གྱི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་འདིར་རྡུལ་ཕྲན་མཚོན་ཆ་ལ་གང་ལྟར་ད་འགྲན་བསྡུར་བཟོ་ལ་བཏང་ཐུབ་ཀྱི་འདུག་དེ་འདྲའི་ཁོ་རང་གི་ད་དཔེ་སྐད་ཆ་བཟོ་ལ་བཤད་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་མདང་དགོང་དུ་ཡང་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དེ་རིང་དེ་ད་ང་ཚོ་དམག་ས་རང་དང་འབྲེལ་བ་ཅིག་སྐོར་ལ་ད་ཕལ་ཆེར་དེ་རིང་གནས་ཚུལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། དེ་བྱས་ད་དེ་མཉམ་དེ་ད་ཡང་ང་ཚོ་ར་ཤི་ཡ་དང་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་མདང་དགོང་ད་ཕྱི་ཟླ་5་པ་གི་ཚེས་3་གྱི་ཉིན་དེ་ལ་ཨ་ནི་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་རིང་གི་ད་ང་ཚོ་ག་རེ་ཟེར་དེ་ལྐོག་གསོད་བཏང་ཡས་དེ་རིང་གི་ད་གནས་ཚུལ་འདྲ་བོ་ཅིག་བྱུང་ཡོད་རེད་བ། ཨ་ནི་དེའི་གནས་ཚུལ་དེ་བྱུང་ཚར་རྗེས་ད་ག་རང་དེ་ད་ར་ཤི་ཡའི་ངོས་ནས་ལམ་སང་སྐྱོན་བརྗོད་དེ་སུ་ལ་བྱས་ལབ་ན་ཨ་ནི་ཡུཀ་རེན་ལ་བྱས་ཡོད་རེད་བ། ད་དེ་གང་ལྟར་ཁྱེད་ཚོ་ཡུཀ་རེན་གྱི་ནས་བྱས་ཟེར་དེ་འདྲ་གི་སྐྱོན་བརྗོད་དང་པོ་དེ་ལམ་སང་ཡུཀ་རེན་ལ་བྱས་སོང་བ། ཨ་ནི་དེ་གི་རྗེས་ལ་ད་ར་ཤི་ཡའི་ངོས་ནས་དེ་སྐྱོན་བརྗོད་དེ་ཁ་གཡོག་དེ་སུ་ལ་བྱས་ལབ་ན་ད་དེ་ཨ་རི་གིས་བྱས་ལབ། རྡོག་རྡོག་བཤད་ན་ཨ་ནི་ད་ད་ལྟའི་ཆ་ལ་ཕར་གཏོར་སྐྱོན་བཏང་མཁན་དང་དེ་གི་ལས་འགུལ་དེ་གང་ལྟར་ཕར་ལག་ལེན་བསྟར་མཁན་དེ་ད་ཡུཀ་རེན་རེད་ཟེར་བ། ཡིན་ན་དངོས་གནས་ཚུལ་གྱི་རྒྱབ་ལོགས་ལ་འཆར་གཞི་བཏིང་མཁན་ཡང་ན་རྒྱབ་ལོགས་ལ་ད་ང་ཚོ་ག་ལོ་དེ་འདྲ་ཡི་ལྐོག་ཇུས་དང་གཡོ་ཇུས་བཤམས་མཁན་ཚང་མ་ཨ་རི་རེད། ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་དེ་གི་ལས་ཀ་དེ་སྒང་ལ་གང་ལྟར་མ་སྟར་མའིན་ཌི་དེ་ཨ་ནི་ཨ་རི་ལ་རེད་བ། འོ་དེ་འདྲ་གི་སྐྱོན་ཆ་ཤུགས་ཆེ་བོ་ཞིག་གང་ལྟར་ད་མདང་དགོང་དུ་ད་ལྟ་ར་ཤི་ཡའི་དེ་འདྲ་ད་ང་ཚོ་གཞུང་གི་དེ་རེད་ག་ལོ་ང་ཚོ་གི་ད་མགྲིན་ཚབ་པ་དེ་གི་ངོས་ནས་དེ་འདྲ་སྐད་ཆ་བཤད་ཆགས་ཀྱི་ཡོད། ཨ་ནི་དེ་ཡང་ད་ལྟ་གང་ལྟར་འདི་ག་རེ་ཟ་དེ་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ནས་ཕར་ད་ལྟ་ར་ཤི་ཡའི་དེ་འདྲ་གི་སྲིད་འཛིན་པུ་ཏིན་ལྐོག་གསོད་བཏང་ཡ་དེ་གང་རྒྱབ་ལོགས་ལ་ཐབས་ཇུས་དང་རྒྱབ་ལོགས་ལ་དཔེ་དེ་ཕར་ལྐོག་ཇུས་བཤམས་མཁན་ཚང་མ་ཨ་རི་ཡིན་པ་དེ་ང་ཚོ་གཙང་མ་གཙང་རྐྱང་མགོ་ཚོས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་གི་ནས་མུ་མཐུད་དེ་འདྲ་བྱས་པ་ན་ཨ་ནི་གང་ལྟར་ད་ཁས་ལེན་ཞེ་པོ་ཞིག་སློག་གི་ཡིན་མདོག་མདོག་དེ་འདྲ་གི་ད་གང་ལྟར་རྣམ་འགྱུར་ཟེར་བསྟན་རེད་བ། ཨ་ནི་དེ་ཙམ་མ་ཟད་གང་ལྟར་ཡུཀ་རེན་ལ་ད་ཁས་ལེན་སློག་གི་ཡིན་ལབ་པ་ཙམ་མ་ཟད་ཁོང་ཚོས་ཁས་ལེན་སློག་ཚར་རོ། ད་ལྟ་མདང་དགོང་དེ་ད་སྤྱི་ཟླ་5་པ་གི་ཚེས་4་དེ་ཚོ་ནང་དཔེ་གཏོར་སྐྱོན་ཞེ་དྲག་བཏང་སོང་། དཔེར་ན་དེ་ད་ཁེར་སོང་དེ་ཚོ་ནང་ལྟ་ན་དཔེ་དེ་ར་ཤི་ཡའི་བམ་ཐེབས་ཐེབས་ཞུས་བྱས་ཚོང་ཁང་ཆེ་བོ་དེ་ནང་ལ་མི་ཁོ་རང་ད་ཐེབས་ཐེབས་ཞུས་མི་རོ་འདྲ་མ་འདྲ་གང་ལྟར་དཔེ་ཐེབས་དེ་འདྲ་གང་ལྟར་དཔེ་མིག་གིས་ལྟ་མ་ཐུབ་དེ་འདྲ་གང་ལྟར་ཟེར་ཡོད་རེད་བ། འོ་དེ་ནང་ད་གང་ལྟར་ད་ཨ་རི་ལ་ཡང་བྱེད་ཀྱིན་མདོག་མདོག་གི་དེ་འདྲ་གང་ལྟར་ད་རྣམ་འགྱུར་བཟོ་ཅིག་བསྟན་ཡོད་རེད་བ། ད་ཡིན་ན་གང་ལྟར་ཨ་རིའི་ངོས་ནས་ཡང་དེའི་ག་ལ་ད་ལྟ་ར་ཤི་ཡས་དེ་རིགས་སྐད་ཆ་བཤད་ཚུལ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་གི་སྐྱོན་ཆ་དེ་འདི་རེད་ལ་དཔེ་དེ་གཞི་རྩ་མེད་པའི་སྐྱོན་ཟེར་ད་ག་ཟེ་དཔེ་དེ་ཐེབས་ཐེབས་དེ་ར་བྱེད་རྒྱུ་རེད་དོ། དེ་འདྲའི་གང་ལྟར་ད་ཨ་རིའི་དེ་རེད་ད་ཕོ་བྲང་དཀར་པོ་མགྲིན་ཚབ་ད་ལྟ་ཇོན་ཀར་བི་གི་ནས་དེ་འདྲའི་གི་ད་ལན་སོ་རྒྱག་ག་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་དཔེ་ད་ལྟ་པུ་ཏིན་ལྐོག་གསོད་བཏང་ཡི་ད་གང་ལྟར་གནས་ཚུལ་གྱི་བཟོ་རེད་དེ་ད་ཡང་ཁ་འདྲ་མ་འདྲ་ཡོད་ག་ཆགས་དེ་ཡ་དེ་ད་དང་པོ་ཡུཀ་རེན་ལ་ཐད་ཀར་ལམ་སང་ཡུཀ་རེན་ལ་ཨ་ནི་དེའི་རྗེས་ལ་ད་ཨ་རི་ལ་ཡོད་རེད་བ། ཨ་ནི་ཡང་དེའི་རྗེས་ལ་ནེ་ཊོ་ཡང་རེད་ལབ་ཏོག་ཁ་ལབ་ཏོག་ཁ་རེད་ཟེར་འདུག་བ། ད་ཡིན་ན་དེ་ང་ཚོ་རྗེས་ལ་ལྟ་ཡ་ར་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་ད་རུང་དེ་ད་ག་རེ་ཟེར་ན་དེ་པུ་ཏིན་ལྐོག་གསོད་བཏང་ཡ་དང་འབྲེལ་བ་གི་སྐོར་ལ་ད་རུང་ཡང་གནས་ཚུལ་ཅིག་ག་རེ་ཐོན་ལབ་ན། ད་དེ་ད་ང་ཚོ་ག་རེ་ཟེར་ན་དེ་ད་ལན་ད་ཡུཀ་རེན་གི་ད་ཡུཀ་རེན་ད་བཏང་ཡ་མ་ཧ་གོ་མ་རེད། གང་ལྟར་དེ་གི་མི་མེད་གནམ་གྲུ་དེ་ཕེ་ད་ལྟ་ར་ཤི་ཡའི་དེ་འདྲ་གི་ད་ཨ་རི་གི་ད་ཕོ་བྲང་དཀར་པོ་འགྲམ་དེ་ད་ཕོ་བྲང་དཀར་པོ་འདྲ་བོ་དེ་ར་ཤི་ཡའི་ད་ཁྲེ་མིན་ལབ་མཁན་ཆགས་བསྡད་ཡོད་རེད་བ། འོ་དེ་གི་ནང་ལ་གཏོར་བྱས་འདུག་བ། ཨ་ནི་དེ་ནང་དཔེ་གཏོར་བ་ཙམ་མ་ཟད་དཔེ་དམིགས་སུ་བཀར་གྱི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གི་དེ་དཔེ་དེ་ཁ་ལོ་ད་ང་ཚོ་དཔེ་ད་ཁང་པ་འདྲ་བོ་དེ་ལ་གང་ལྟར་གཏོར་སྐྱོན་དང་ཐབས་ཤེས་བྱས་ཟེར་བ། ད་ཡིན་ན་དེ་བྱས་པ་ཡིན་ན་གང་ལྟར་པུ་ཏིན་ལ་དེ་འདྲ་གི་རྨས་སྐྱོན་སོགས་ལ་རྩ་བ་ཉིད་ཕོག་ཡོད་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ནམ་རྒྱུན་ནས་ད་ཁོ་རང་གི་ད་ལས་ཀ་ག་རེ་བྱེད་ཀྱི་འདུག་ཡང་མིན་ན་ཉི་མ་ཉི་མ་ལ་གང་ལྟར་ཕའི་ནང་ལ་ད་ལས་ཀ་མང་པོ་བྱེད་ཀྱི་རེད་བ། འོ་དེ་ཚོ་བྱེད་ཀྱི་ཡོད་ལབ་ནས་དེ་འདྲ་གི་ད་འགྲེལ་བཤད་སོགས་རྒྱག་གི་རེད་བ། ཨ་ནི་འགྲེལ་བཤད་རྒྱག་ཡ་ཙམ་མ་ཟད་ཨ་ནི་པུ་ཏིན་དང་དེ་ད་དེ་འདྲ་ར་ཤི་ཡའི་དེ་འདྲ་གི་དཔལ་འབྱོར་གྱི་དེ་རེད་ད་གང་ལྟར་གང་ན་ལས་ཀ་བྱེད་མཁན་གང་ལྟར་དཔོན་རིགས་སོགས་ཀྱི་གང་ལྟར་ཐུག་བྱས་དེ་རིགས་བགྲོ་གླེང་སོགས་ལ་བྱས་ཡོད་དེ་འདྲའི་བརྙན་ཐུང་ཡང་མ་གང་ལྟར་ཅིག་ཁོང་ཚོ་བསྟན་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་པུ་ཏིན་དེ་གང་ལྟར་ད་ནམ་རྒྱུན་སེ་གང་ལྟར་ད་ལས་ཀ་བྱེད་ཏོག་ཏོག་ད་གང་ལྟར་དེ་ལྐོག་གསོད་བཏང་ཡ་སྡིགས་ར་དང་ལྐོག་གསོད་བཏང་གང་ལྟར་ཉེན་བརྡ་མོ་ག་རེ་བྱས་ཡོད་ན་དེ་གི་གང་ལྟར་པུ་ཏིན་གྱི་ནམ་རྒྱུན་དུ་ལས་ཀ་བྱེད་ཡ་དང་ཡང་མ་པུ་ཏིན་གྱི་ནམ་རྒྱུན་དུ་གང་ལྟར་ཕའི་ནང་ལ་ད་འཆར་གཞི་བཏིང་ཡ་རེད་བ། འོ་དེ་ལ་ཤུགས་རྐྱེན་སོགས་གལ་སྤྲད་ཐུབ་ཀྱི་མ་རེད་ཏོག་ཏོག་དེ་འདྲའི་གང་ལྟར་རྣམ་འགྱུར་བསྟན་ཡ་ཆེད་དུ་ཨ་ནི་ཡང་མདང་དགོང་དུ་དེ་འདྲའི་གི་ད་འགྲེལ་བཤད་ཡིན་ན་རེད་མ་དེ་འདྲའི་བརྙན་ཐུང་ཡང་ཚུར་གང་ལྟར་བསྟན་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲའི་གི་སྐད་ཆ་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་ག་རེ་ཟེར་ད་ཨ་རི་ལ་དེ་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་དེ་རེད་ད་ང་ཚོ་ག་ལ་ད་ཕྱི་སྲིད་བློན་ཆེན་ད་གཞོན་པ་ལབ་རེད་ད་ང་ཚོ་ཨིན་ཇི་སྐད་ཤོད་ན་Deputy Foreign Minister ལབ་བ། འོ་ད་དེའི་ག་ཚོད་ཕྱི་སྲིད་བློན་ཆེན་གཞོན་པ་འདྲ་བོ་དེ་གི་ངོས་ནས་ད་ཡང་ཚུར་ཨ་རི་ལ་ག་ད་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཡང་མ་ན་ཨ་རི་ལ་དེ་ཉེན་བརྡ་སོགས་ཤུགས་ཆེ་བོ་ཞིག་བཏང་གི་ཡོད་རེད། ད་ཉེན་བརྡ་ག་རེ་བཏང་ལབ་ན་ཨ་ད་ག་ད་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ཨ་རི་དང་ད་ར་ཤི་ཡ་གཉིས་བར་ལ་ཐད་ཀར་གྱི་ག་ད་ད་དམག་ཤོར་ཡ་གི་དེ་རིགས་ཉེན་ཁ་ཞེ་བོ་ཞིག་ག་སླེབས་བཞག་ལབ་རེད། ད་དེ་ཡང་རྡོག་རྡོག་བཤད་ཡོང་ན་དང་པོ་དེ་ལ་ད་ད་ལན་དེ་ད་ཨ་རིའི་ངོས་ནས་ཡུཀ་རེན་ལ་དཔེ་རྒྱབ་སྐྱོར་ཞེ་བོ་བྱས་རོ། ད་དེ་རྒྱབ་སྐྱོར་དེ་ཡང་མཚོན་ཆ་བཏང་ཡ་དང་པེ་ཤ་བཏང་ཡ་ཙམ་མ་ཡིན་པ་ཨ་ནི་དཔེ་དེ་གསང་བའི་དེ་རིགས་གནས་ཚུལ་མང་པོ་ཞེ་བོ་ཞིག་མཁོ་སྤྲོད་བྱས་བྱས་ག་ད་ད་ཚད་ལས་བརྒལ་བའི་རྒྱབ་སྐྱོར་བྱས་རོ། ཨ་ནི་དེ་རྒྱབ་སྐྱོར་བྱས་དེ་སྒང་ལ་གང་ལྟར་ར་ཤི་ཡའི་ངོས་ནས་ག་རེ་བརྩི་གི་ལབ་ན་ཨ་ནི་གང་ལྟར་ད་ཨ་རི་གི་དམག་མི་ཐད་ཀར་ཡུཀ་རེན་ནང་ལ་བཏང་མི་ཡོང་ན་གང་ལྟར་ཨ་རི་དེ་གང་ལྟར་ཕྱོགས་གཞན་པ་ཞིག་ནས་གང་ལྟར་དམག་ལ་འཛུལ་རྒྱུ་བཟོ་འདྲ་དེ་འདྲའི་གི་ངོས་འཛིན་ཅིག་ཁ་སང་ཉིན་མ་ནས་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་དེ་འདྲ་མདང་དགོང་དུ་གང་ལྟར་ད་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ལྐོག་གསོད་བཏང་ཡ་དེ་ཚོ་གང་ལྟར་འབྲེལ་བའི་ཐོག་ནས་གང་ལྟར་ཨ་རི་དེ་ནང་ལ་འཛུལ་ཞུགས་བྱས་ཡོད་དེ་འདྲའི་གང་ལྟར་འགྲེལ་བཤད་མང་པོ་བརྒྱབ་རེད་བ། འོ་དེ་འགྲེལ་བཤད་རྒྱག་པ་འགྲེལ་བཤད་རྒྱག་ཡ་དེ་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་གི་ད་ཉེན་བརྡ་སོགས་སྤྲད་ཡོད་རེད། ད་གང་ལྟར་ད་ཨ་རི་དང་རྦད་དེ་ད་ར་ཤི་ཡ་གཉིས་བར་ཐད་ཀར་དམག་ཤོར་ཡ་ཉེན་ཁ་འདུག་ཟེར་བ། འོ་དེ་ཉེན་ཁ་ཡོད་པ་ནང་ལྟར་གི་ཨ་ནི་ད་ལྟའི་ཆར་ཁོ་གི་རེ་བ་ག་རེ་རྒྱག་ལབ་ན་ཨ་ནི་ཨ་རི་དང་དེ་ད་ར་ཤི་ཡའི་དེ་འདྲའི་གང་ལྟར་མཐོ་རིམ་གི་དཔོན་རིགས་ད་དཔེ་མཐོ་རིམ་ཙམ་མ་དཔེ་མཐོ་བོ་དཔོན་རིགས་གལ་ཆེ་མང་པོ་ཞེ་པོ་ཞིག་ད་ཐུག་གི་ཡས་དུས་ཚོད་སླེབས་ཤག་ལ། ད་དེ་ལྟར་ཐུག་བྱས་ཕར་ཚུར་སྐད་ཆ་མ་བཤད་པ་ན་བརྒྱ་ཆ་100་གང་ལྟར་ད་ཉེན་ཁ་དེ་ཁ་ལོ་ད་དཔེ་དེ་ཞེད་སྣང་ཚ་བོ་ཞེ་པོ་ཞིག་ལ་འགྲོ་ཡས་ཀྱི་དེ་འདྲའི་གང་ལྟར་ད་ཉེན་ཁ་བཟོ་འདྲ་འདུག་ལབ་ནས་ཁོ་རང་གིས་ད་ཁ་ལོ་དེ་འདྲ་གི་ད་དཔེ་ཉེན་བརྡ་བཟོ་འདྲ་སྤྲད་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་སྤྱིར་བཏང་ད་གང་ལྟར་ད་ཁ་ལོ་ང་ཚོ་ད་དེའི་ཆར་ད་ལྟ་ཨ་རི་དང་ད་ལྟ་ར་ཤི་ཡ་གཉིས་བར་ལ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་འབྲེལ་བ་དེ་ཡར་ད་དེ་ཡང་ད་ལྟ་ང་ཚོ་ ད་ཨ་རི་གི་དེ་ར་བདེ་སྲུང་ལས་ཁུངས་དེ་ད་པེན་ཊ་གོན་དང་དེ་ད་ང་ཚོ་ད་ར་ཤི་ཡའི་ནང་ལ་བདེ་སྲུང་ལས་ཁུངས་དེ་ད་ར་ཤི་ཡའི་ཡོད་རེད་བ། འོ་དེ་གཉིས་ཀ་ལ་ད་ཉི་མ་རྟག་པར་ཁོ་གཉིས་འབྲེལ་བ་བཞག་བསྡད་ཀྱི་ཡོད། ད་དེ་འབྲེལ་བ་དེ་བཞག་གི་རྒྱུ་མཚན་ག་ལབ་ན། ཨ་ནི་ད་དེ་ད་ལྟ་སྤྱིར་བཏང་ཁ་སང་མ་བརྙན་ཐུང་མང་པོ་ནང་བཤད་བཤད་པ་རེད་བ། ཨ་ནི་དེ་འབྲེལ་བ་དེ་བཞག་གི་གནས་སྟངས་ག་བ་ཐུག་ལབ་ན། ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ད་གནས་ཚུལ་དེ་ཛ་དྲག་པོ་ཞེ་པོ་ཡང་མིན་ན་ཕའི་ནང་ལ་གང་ལྟར་ག་ལབ་ད་དཔེ་དེ་གནས་སྟངས་དེ་ཞེ་པོ་ཞིག་གང་ལྟར་དཔེ་ག་ལབ་ད་མེ་དང་མ་སོང་ན་འབར་ཆོག་ཆོག་ཞེ་པོ་ཞིག་ལ་བསྡད་ཡོད་རེད་བ། འོ་དེ་འདྲའི་དཀྱིལ་མ་ཞིག་ལ་ད་ག་སེ་ནོར་འཁྲུལ་བཟོ་འདྲ་ཤོར། ཡང་མིན་ན་ཨིན་ཇི་སྐད་ནང་མ་སོང་ན་ཨེག་སི་ཌེན་ཊི་འདྲ་ཞིག་ཤོར་ཅིག་ད་ག་སེ་མེ་འདྲ་ཞིག་འབར་ཡིན་ན། ཨ་ནི་དེ་མེ་དེ་ད་གང་ལྟར་སེལ་དགོས་ལབ་མཁན་དེ་གང་ལ་ད་ཉི་མ་ཉི་མ་ལ་འབྲེལ་བ་བཞག་དགོས་པ་རེད་བ། འོ་དེ་འདྲའི་གི་གང་ལྟར་ད་དཀའ་ངལ་དེ་མ་ཡོང་ཆེད་དུ་ཁོ་གཉིས་གང་ལ་འབྲེལ་བ་དེ་རྟག་པར་བཞིན་ཡ། དཔེར་ན་ཆ་བཞག་ན་ཁ་སང་དེ་བ་ད་ལྟ་ཨ་རི་གི་དེ་འདྲའི་མི་མེད་གནམ་གྲུ་ཅིག་ལ་ད་ལྟ་ར་ཤི་ཡའི་གནམ་གྲུ་གི་དེ་གཏོར་སྐྱོན་བཏང་། དེ་འདྲའི་སྐབས་སུ་ལམ་སང་ཁོ་གཉིས་ཕར་ཚུར་འབྲེལ་བ་བཞག་བྱས་དེ་དཀའ་ངལ་དེ་མེད་པ་བཟོ་ཐུབ་རེད་བ། འོ་དེ་འདྲ་བོའི་གང་ལྟར་ད་ག་ལབ་དཀའ་ངལ་དེ་སེལ་ཆེད་ད་ལྟའི་ཆར་ཁོ་གཉིས་འབྲེལ་བ་ད་ཉི་མ་རྟག་པར་བཞག་ཡོད་རེད་བ། ད་འདི་འདྲ་བཞག་གི་ཡོད་བ་ནས་ད་རུང་དེ་ད་ར་ཤི་ཡའི་དེ་འདྲའི་གི་ད་ཕྱི་སྲིད་བློན་ཆེན་ད་ཟུར་པ་ལ་ཡང་གཞན་པ་རེད་བ། དེ་འདྲའི་སྐད་ཆ་བཤད་ཡོད། ད་གང་ལྟར་ཡིན་གཅིག་མཁན་ཅིག་ད་ག་ལབ་ང་ཚོ་ཡི་ཨ་རི་དང་ར་ཤི་ཡ་གཉིས་བར་ལ་གང་ལྟར་ད་དཔོན་རིགས་ཐོག་ཏུ་ཐུག་བྱས་གང་ལྟར་ད་གྲོས་མོལ་བྱས་དུས་ཚོད་ཅིག་སླེབས་ཤག་ལབ་མཁན་དེ་འདྲའི་ཁོ་རང་གི་ད་ཕའི་འདི་ག་ར་ག་ལབ་ད་ཉེན་བརྡ་བཟོ་འདྲ་སྤྲད་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ད་ལྟ་ད་ཕྱི་སྲིད་བློན་ཆེན་གཞོན་པ་ཙམ་མ་ཡིན་པ། ཨ་ནི་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་གྲོས་ཚོགས་ཀྱི་ཚོགས་མི་བཟོ་འདྲ་ཡིན་ནམ་ཡང་མིན་ན་དཔོན་རིགས་ཁ་ཤས་ཡིས་ད་རྦད་དེ་ད་ཉེན་བརྡ་ཤུགས་ཆེ་བོ་སྤྲད། ད་ཉེན་བརྡ་ག་རེ་སྤྲད་ལབ་ན། ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་གང་ལྟར་ར་ཤི་ཡ་ལ་ད་གང་ལྟར་མཐའ་མའི་གདམ་ག་གཅིག་མ་གཏོགས་ཡོད་མ་རེད། ད་མཐའ་མའི་གདམ་ག་ལབ་དགོས་ཤེས་རྡོག་རྡོག་དམག་དེ་ཐོབ་ཡ་ལ་ད་གདམ་ག་གཅིག་མ་གཏོགས་མི་འདུག་ད་དེ་ག་རེ་ཟེར་ན་ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་དགོས་རེད། ད་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་རྗེས་ཨ་ནི་དམག་དེ་ཐོབ་པ་བྱེད་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕའི་སྡིགས་ར་སྤྲད་མཁན་དེ་འདྲའི་ད་གང་ལྟར་མི་དེ་འདྲ་ཡོང་བསྡད་འདུག་རེད་བ། ད་ཡིན་ན་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཀྱི་ཡོད་དང་མེད་དེ་ཚོ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་སྤྱིར་བཏང་ད་ལན་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེའི་ནང་ལོགས་ད་གང་ལྟར་སྔ་ཕྱི་བར་གསུམ་མང་པོ་ཞེ་པོ་ཅིག་ནང་ལ་གང་ལྟར་རྡུལ་ཕྲན་མཚོན་ཆ་དེ་ཁ་ནས་ཁོ་གཉིས་ད་དཔེ་མང་པོ་བྱུང་བ་རེད། ཅིག་བེད་སྤྱོད་བྱེད་ཀྱི་ཡིན་ད་གཡུག་གི་ཡིན་ད་མ་ན་མང་པོ་བཤད་ལ་ནི་ཡིན་ན་ད་ལྟ་བར་དུ་རྩ་བ་ཉིད་གཡུག་ཡོད་མ་རེད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་རྡུལ་ཕྲན་མཚོན་ཆ་གཡུག་ཡོད་ལབ་མཁན་དེ་དེ་འདྲའི་ལས་སླ་པོ་དེ་ཁེལ་ཡོད་མ་རེད། དེ་དཔེ་ད་ཛ་དྲག་པོ་ཞེ་པོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཕའི་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་ད་ལྟ་ར་ཤི་ཡའི་དཔོན་རིགས་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཚོ་སྨྱོན་པ་བཟོ་འདྲ་ད་ཁེལ་མ་རེད་བ། ཁོང་ཚོ་ཡང་ཏིག་ཙམ་ད་བསམ་བློ་ཞེ་པོ་བཏང་གིན་ནས་ཨ་ནི་རྦད་དེ་ག་ལབ་ང་ཚོ་ཡི་ད་རྦད་དེ་ཕུགས་རྒྱང་རིང་པོ་ཞེ་པོ་ལ་གང་ལྟར་དེ་འདྲ་གི་ཐབས་ཇུས་བཏིང་མཁན་གྱི་མི་དེ་འདྲ་ཡིན་པ་སོང་ཙང་ཨ་ནི་དེ་འདྲ་ལས་སླ་པོ་ཡི་དེ་འདྲ་ནག་ཐུམ་ཐུམ་དེ་འདྲ་ད་གང་ལྟར་བྱེད་ཀྱི་མ་རེད་བསམ་འདུག་བ། ད་ཡིན་ན་གང་ལྟར་མཐའ་མ་དེ་ལ་གང་ལྟར་ད་ད་ལྟ་རང་གི་གནས་ཚུལ་གྱི་འགྲོ་སྟངས་ད་གང་ལྟར་གནས་སྟངས་མང་པོ་ཞིག་ལ་ལྟ་ཡི་སྐབས་སུ་གང་ལྟར་དམག་དེ་ཞེད་སྣང་ཚ་པོ་ཞིག་ལ་འགྲོ་ཡའི་ཉེན་ཁ་སླེབས་ཡོད་རེད། ད་དཔེར་ན་ཆ་བཞག་ན་ནེ་ཊོ་དང་དེ་ད་ར་ཤི་ཡ་གཉིས་བར་ཐད་ཀར་ཐུག་གི་ཉེན་ཁ་ཡོད། ཡང་མིན་ན་ད་ལྟ་ཨ་རི་དང་ར་ཤི་ཡ་གཉིས་བར་ཐད་ཀར་ཤོར་བའི་ཉེན་ཁ་ཞིག་ལ་སླེབས་བསྡད་རེད་བ། འོ་དེ་འདྲའི་ཤོར་ཡ་སླེབས་སྐབས་སུ་ད་ཡང་ག་རེ་ནས་ཡོང་སྲིད་བསམ་འདུག་བ། ད་ཡིན་ན་དེ་ཚོ་ཡང་ཡོང་གི་ཡོད་དམ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་ཆགས་བསྡད་འདུག་བ། ད་སྤྱིར་བཏང་ད་ལྟ་ར་ཤི་ཡ་དང་ཨ་རི་གཉིས་བར་ལ་ཐད་ཀར་དམག་ཤོར་ཡ་ཡིན་ན་རེད། ཡང་མིན་ར་ཤི་ཡ་ནེ་ཊོ་གཉིས་བར་ལ་ཐད་ཀར་དམག་ཤོར་ཡ་ན་ཨ་ནི་དེ་ག་ཚོད་ཀྱི་ཚབས་ཆེ་བོ་ཞིག་ག་ལ་འགྲོ་གི་ཡོད་མེད་དེ་ད་གཞུང་གཉིས་ཆར་གྱི་གསལ་པོ་གསལ་རྐྱང་མགོ་ཚོས་ཡོད་རེད་བ། ཨ་ནི་གཞུང་ཙམ་མ་ཡིན་པ་ཨ་ནི་རྒྱལ་ཁབ་གཉིས་ཆར་ནང་ལ་ཡོད་རྒྱུ་མི་མང་གི་ཚང་མ་མགོ་ཚོས་ཡོད་རེད། ཨ་ནི་ད་ཁོ་གཉིས་རྒྱལ་ཁབ་གཉིས་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཀྱི་མགོ་ཚོས་ཡོད་རེད། ཁོ་གཉིས་དམག་ཤོར་ཡ་ན་ཨ་ནི་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དཔལ་འབྱོར་གྱི་གནས་སྟངས་དང་ད་ཆབ་སྲིད་ཀྱི་བདེ་འཇགས་ཨ་ནི་རྦད་དེ་བདེ་སྲུང་ལ་ག་ཚོད་ཤུགས་རྐྱེན་སྤྲད་ཡོད་ན་ད་ཚང་མ་མགོ་ཚོས་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་སུ་ཡིན་ན་གང་ལྟར་དེ་འདྲའི་ང་ཚོ་ག་ལབ་ད་དེ་ལྐུགས་པ་ཨུ་ཚུགས་ལས་ཀ་ད་ཕལ་ཆེར་བྱེད་ད་ཁག་པོ་རེད་བསམ་འདུག་བ། ཨ་ནི་ད་གང་ལྟར་དེ་རྦད་ཡང་རྦད་དེ་ཡོང་གི་མ་རེད་ལབ་ཡ་ད་གལ་ཡོད་མ་རེད། དཔེར་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ཤོར་གྱི་རེད་སུས་བསམ་གྱི་རེད་བ། ཡིན་ན་ཤོར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྦད་རྗེས་ལ་རྦད་དེ་ཡོང་གི་མ་རེད་ལབ་ཡ་དེ་ཡ་ཡ་མ་རེད་དེ། ཡིན་ན་ཡོང་སྲིད་ཁག་པོ་ཞེ་པོ་ཆགས་ཡོད། ད་དཔེར་ན་ད་ལྟ་ང་ཚོ་ཨ་རི་དང་ད་ལྟ་ར་ཤི་ཡ་ཙམ་མ་ཡིན་པ་སྔོན་མ་ད་ལྟ་ཨ་རི་དང་ཨུ་རུ་སུ་གཉིས་བར་ལ་དམག་ཤོར་འགྲོ་མང་པོ་ཆེ་ཚར་རེད་བ། ད་དེའི་སྐབས་སུ་ཨུ་རུ་སུ་ལ་ད་ལྟ་ར་ཤི་ཡ་ལ་སྟོབས་ཆེ་རེད། རྦད་དེ་ཨུ་རུ་སུ་གི་རྦད་དེ་རྒྱལ་ཁབ་མང་ང་ཡ་རེད། མཚོན་ཆ་དང་གང་དེ་ད་སྟོབས་ཆེ་རེད་བ། འོ་དེའི་སྐབས་སུ་ད་ལྟ་ཨུ་རུ་སུ་དང་ཨ་རི་དམག་ཤོར་འགྲོ་བྱེད་སྐབས་སུ་གང་ལྟར་དེའི་སྐབས་སུ་གང་ལྟར་ཕྱོགས་གཉིས་ཆར་གྱི་གང་ལྟར་ད་འགོ་ཁྲིད་ཡིན་ན་ཡང་དཔོན་རིགས་ཀྱི་གང་ལྟར་བསམ་བློ་རྒྱ་ཆེ་བོ་དང་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་ཏེ་དམག་ཤོར་ཡ་མ་རེད་བ། འོ་དེ་འདྲ་བོ་གི་གང་ལྟར་ལོ་རྒྱུས་ཀྱི་དེ་འདྲ་གི་བསླབ་བྱ་དང་ལོ་རྒྱུས་ཀྱི་དེ་འདྲ་ང་ཚོ་ག་ལབ་ད་ཕི་ཡ་གང་ལྟར་ང་ཚོ་ཡི་གང་ལྟར་ད་བསླབ་བྱ་བཟོ་འདྲ་མང་པོ་ཞིག་ལ་ལྟ་ཡ་ཡ་རེད་བ། འོ་དེ་ཚོ་ལ་ལྟ་བྱས་གང་ལྟར་ད་ལྟ་ལམ་སང་ད་དེ་འདྲ་གི་ད་ཤོར་ཡ་བཟོ་འདྲ་ད་ཅིག་ཁག་པོ་རེད་བསམ་འདུག་ར། ད་ཡིན་ན་གང་ལྟར་ང་ཚོ་གི་ཤོར་གི་ཡིན་ན་མི་འདུག་ང་ཚོ་རྗེས་ལ་ལྟ་ཡ་ཆགས་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་མ་ཤོར་བའི་སྒང་ལ་ང་ཚོ་གི་རྨི་ལམ་བཟོ་འདྲ་ན་རྒྱག་དགོས་ཀྱི་རེད་བསམ་འདུག་ར་བ། ད་ད་ལྟ་ང་ཚོ་ད་སྤྱིར་བཏང་ད་ལྟ་ང་ཚོ་རྒྱ་གར་ནང་ལ་བསྡད་མཁན་ཡིན་ན་རེད། ཨ་ནི་སྤྱིར་བཏང་ད་ང་ཚོ་ཡུ་རོབ་ནང་ག་པར་བསྡད་མཁན་ད་ལྟ་ཡི་དུས་ཚོད་ལ་ད་དམག་གི་ཞེ་དྲག་ཤུགས་རྐྱེན་སླེབས་ཀྱི་ཡོད་མ་རེད། ད་ང་ཚོ་ད་དེ་ཐད་ཀར་སོ་སོ་གི་ཉི་མ་ཉི་མ་གི་མི་ཚེ་ལ་ཞེ་དྲག་ཞིག་ད་ཤུགས་རྐྱེན་སྤྲད་ཀྱི་ཡོད་མ་རེད། དེ་ཡིན་ན་ད་ཨ་རི་དང་ཡང་དེ་ད་ག་རེ་ཟེར་ར་ཤི་ཡ་བཟོ་འདྲ་དང་ད་ནེ་ཊོ་བཟོ་འདྲ་དམག་ཤོར་ན་ཨ་ནི་གཞི་ནས་གོ་སྲིད་རེད། ད་ང་ཚོ་དཀའ་ངལ་ག་ཚོད་ཅིག་སླེབས་ཡོད། ཨ་ནི་ང་ཚོ་ག་ཚོད་མྱང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ང་ཚོ་ངོས་ནས་དེ་སྒང་ལ་ཏིག་ཙམ་ད་རྨི་ལམ་བཟོ་འདྲ་རྒྱག་གི་ཡིན་སོང་རོ། ད་ཡིན་ན་ད་རྨི་ལམ་གི་ད་ཕན་ཁེ་ཡ་མ་རོ། ད་འོ་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་དེའི་ཕྱིར་ད་དེ་འདྲའི་གང་ལྟར་ཕའི་གནས་སྟངས་བཟོ་འདྲ་ཡོང་བ་ཞིག་ཆགས་བསྡད་འདུག་ཨ། དེ་བྱས་ད་དེ་ནས་མིན་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ང་ཚོ་ཧྥིན་ལན་ལ་སླེབས་འདུག་ཨ། ཨ་ནི་ཧྥིན་ལན་གྱི་རྗེས་ལ་ད་ལྟ་ཛེ་ལན་སི་ཀི་ག་པར་འགྲོ་ལབ་ན་ཨ་ནི་ནེ་དར་ལན་ལ་འགྲོ་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ནེ་དར་ལན་ལ་ག་རེ་ཡོད་ལབ་ན། ཨ་ནི་དེའི་ནང་ལ་ད་ལྟ་འཛམ་གླིང་རྒྱལ་སྤྱིའི་དེ་རིང་ང་ཚོ་ག་ལབ་ད་ཁྲིམས་ཁང་གལ་ཆེ་བོ་ཞིག་ཡོད་རེད། ཨ་ནི་དམིགས་སུ་བཀར་བྱས་དེ་གི་ཁྲིམས་ཁང་དེ་ཡི་ཁ་སང་ཐོག་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་འདྲ་གི་ད་ང་ཚོ་བཀའ་རྒྱ་བཟོ་འདྲ་བཏང་རོགས་ག་རེ་བཏང་ལབ་ན། ཨ་ནི་གང་ལྟར་པུ་ཏིན་གྱི་ངོས་ནས་ད་ལན་ད་ལྟ་ཡུཀ་རེན་དང་ར་ཤི་ཡའི་དམག་དེ་ནང་ལ་གང་ལྟར་ཡུཀ་རེན་གྱི་ཕྲུ་གུ་མང་པོ་ཞེ་པོ་ཞིག་ཕར་ད་ར་ཤི་ཡ་ལ་གང་ལྟར་ཁྲིམས་མེད་ཐོག་ནས་གང་ལྟར་ག་ལ་ང་ཚོ་ཁྲིམས་དང་འགལ་བའི་ཐོག་ཨོ་རེ་ཡིན་ན་རེད་ཡང་སྤྱིར་བཏང་དེ་འདྲའི་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་མང་པོ་བྱས་པ་ལ་བརྟེན་བྱས་ཨ་ནི་པུ་ཏིན་དེ་གང་ལྟར་ཟིན་ཆོག་པ་ཡི་ཐོབ་ཐང་སྤྲད་རོགས། ཨ་ནི་དེ་ཐོབ་ཐང་དེ་ཡ་ད་ལྟ་དེ་གི་ག་ལ་ང་ཚོ་ཁྲིམས་ཁང་དེ་གང་ལྟར་ནང་ལ་འཛུལ་ཞུགས་བྱེད་མཁན་དེ་འདྲའི་རྒྱལ་ཁབ་སུ་ཡིན་ན་ཚང་མ་ལ་དེ་ཐོབ་ཐང་སྤྲད་རོགས། འོ་དེ་སྤྲད་མཁན་གྱི་ད་ཁྲིམས་ཁང་དེ་གི་ནང་ལ་ཨ་ནི་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ག་ད་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་གཏམ་བཤད་བྱས། ཨ་ནི་གཏམ་བཤད་བྱས་དང་ཛེ་ལན་སི་ཀི་སྐད་ཆ་ག་རེ་ཡིན་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་འདི་ལ་གང་ལྟར་ད་འཛམ་གླིང་རྒྱལ་སྤྱིའི་གི་ནང་རེམ་ད་ལྟ་ད་དེ་གི་ཁྲིམས་ཁང་ཚང་མ་གི་ངོས་ནས་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ད་ཁྲིམས་དང་མཐུན་པའི་ཉེས་པ་ཅིག་ཡིན་གཅིག་ག་ཞིག་བཏང་འདུག་ད་རྡོག་རྡོག་བཤད་ན་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེའི་ནང་ལ་ཨ་ནི་པུ་ཏིན་གྱི་ངོས་ནས་གང་ལྟར་ད་རྦད་དེ་ཁྲིམས་དང་འགལ་བའི་ལས་ཀ་ཞེ་པོ་བྱས་སོང་། ད་རྦད་དེ་ལས་ཀ་དེ་རྦད་དེ་ཉུང་ཉུང་མ་ཡིན་པ་རྦད་དེ་ཨ་ནི་ཛེ་ལན་སི་ཀི་པ་ཆས་3000་དེ་འདྲ་གང་ལྟར་བཏིང་ཡ་དེ་འདྲ་གི་ད་མང་པོ་ཞིག་བྱས་སོང་ཟེར་བ། འོ་དེ་ལ་གཞིགས་པའི་ཡིན་གཅིག་མཁན་ཞིག་ད་གང་ལྟར་རྒྱལ་སྤྱིའི་གི་ངོས་ནས་གང་ལྟར་ད་གང་ལྟར་པུ་ཏིན་ག་རེ་བྱེད་རྒྱུ་དེ་ལ་གང་ལྟར་ད་ཁྲིམས་དང་མཐུན་པའི་གང་ལྟར་ཉེས་པ་ཞིག་བཏང་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཕི་ཁོ་རང་གི་ད་བསམ་ཚུལ་བཟོ་འདྲ་དང་གང་ལྟར་དེ་འདྲའི་གི་རེ་བ་བཟོ་འདྲ་ཞིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཛེ་ལན་སི་ཀི་གི་དེའི་ཁྲིམས་ཁང་དེ་ནང་འགྲོ་བ་ཙམ་མ་ཟད་ཕི་ནེ་ཐར་ལན་གི་ནང་ལ་དེ་འདྲ་ནེ་ཐར་ལན་གི་དེ་འདྲ་ད་ང་ཚོ་སྲིད་བློན་དང་དེ་ཚོ་ཐུག་ཅིང་ཡང་དེ་འདྲ་གི་གང་ལྟར་ད་ཡང་གསར་འགོད་གསལ་བསྒྲགས་དང་གལ་ཆེ་བོ་མང་པོ་བྱས་ཅིག་ཆགས་ཤག་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ནེ་ཐར་ལན་གི་དེ་རེད་ད་སྲིད་བློན་དེ་གི་ད་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་གང་ལྟར་ནེ་ཐར་ལན་གི་ངོས་ནས་ག་དུས་ཡིན་ན་གང་ལྟར་ཡུཀ་རེན་ལ་གང་ལྟར་ད་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་བ། ཨ་ནི་དམིགས་སུ་བཀར་གྱི་ད་ལན་དམག་དེ་ཤོར་ར་ནས་བཟུང་བྱས་ཡང་གང་ལྟར་ང་ཚོ་གི་མཚོན་ཆ་བཏང་ཡ་དང་གང་ཅིའི་ཐད་ནས་རྒྱབ་སྐྱོར་དེ་བྱེད་ཡིན་ཟེར་བ། ཨ་ནི་དེ་བྱས་པ་ཡིན་གང་བྱས་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་གང་ལྟར་མུ་མཐུད་བྱེད་ཡ་ཡི་དེ་འདྲ་གི་ད་འཆར་གཞི་དང་དེ་འདྲ་གི་སེམས་ཤུགས་ཞེ་པོ་ཞིག་ཡོད་ཟེར་བ། ཨ་ནི་དེ་བྱེད་ཀྱི་ཡ་ལ་གནད་འགག་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ར་ཤི་ཡའི་བཀག་ཡ་ཡིན་ན་རེད་ཡང་ན་ཕར་ར་ཤི་ཡ་ལ་འཛིང་ཡ་ཡི་དེ་འདྲ་གི་ད་དམིགས་ཡུལ་དང་དེ་འདྲ་གི་ད་གང་ལྟར་ཕར་སོ་སོ་གི་ད་ཅིག་ཡིད་ག་ལ་སོ་སོ་གི་ད་ཅིག་ལྟ་ས་བཟོ་འདྲ་བྱས་རོགས། ད་གང་ལྟར་སོ་སོ་གི་རིན་ཐང་རེད་ཡང་མིན་ན་སོ་སོ་གི་ད་ག་ལ་དེ་འདྲ་གི་ཐོབ་ཐང་ཅིག་གི་ཆེད་དུ་ད་གང་ལྟར་ཕར་ར་ཤི་ཡ་ལ་འཛིང་གི་རེད་བ། འོ་དེ་གི་རིན་ཐང་དང་དེ་ཐོབ་ཐང་དེ་ཏག་ཏག་ང་ཚོ་ཡུ་རོབ་ལ་གས་ཡང་མིན་ན་ནམ་རྒྱུན་དུ་ང་ཚོ་ཡུ་རོབ་ཀྱི་གང་ལྟར་སྲུང་སྐྱོབ་བྱེད་ཡའི་ཐོབ་ཐང་དང་དེ་གང་ལྟར་ག་ལ་ད་དེ་འདྲའི་རིན་ཐང་བཟོ་འདྲ་བྱས་ཟེར་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཕྱོགས་གཞན་པ་ཅིག་ནི་ཨ་ནི་ཡུཀ་རེན་གྱི་ནས་གང་ལྟར་ཡུ་རོབ་ཀྱི་ཚབ་བཟོ་འདྲ་བྱས་རྗེས་ཕར་ར་ཤི་ཡ་ལ་འཛིང་གི་ཡོད་དེ་ཁོ་གསལ་པོ་གསལ་རྐྱང་དེ་འདྲ་ཆགས་བསྡད་འདུག་ཟེར་བ། འོ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་རྗེས་ཨ་ནི་ད་ལྟའི་ཆ་ལ་གང་ལྟར་ནེ་ཐར་ལན་གྱི་ངོས་ནས་གང་ལྟར་ད་མུ་མཐུད་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་ལབ་མཁན་དེ་འདྲ་ཡང་ད་ངོ་ཐོག་ད་ལྟ་གསར་འགོད་གསལ་བསྒྲགས་གལ་ཆེ་བོ་རོ་བྱས་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ག་ཡིན་ནམ་གང་ལྟར་ད་ངོ་ཐོག་ཡང་དེ་འདྲ་གི་ཕར་ད་གནས་ཚུལ་གལ་ཆེ་བོ་རོ་ཅིག་ཡོང་བ་ཅིག་ཆགས་བསྡད་འདུག་ཨ་ནི་ད་དེ་མཉམ་ད་ད་སྤྱིར་བཏང་ད་ཛེ་ལན་སི་ཀི་ངོས་ནས་ད་རེ་བ་དེ་ག་རེ་བྱེད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ད་མཚོན་ཆ་དེ་ཚོ་གང་མགྱོགས་མགྱོགས་བཏང་ཡ་ཨ་ནི་མཚོན་ཆ་དེ་ཚོ་ད་ད་ང་ཙམ་མ་ཟད་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཡུཀ་རེན་གྱི་རེ་བ་རྒྱག་ག་ཡི་དེ་འདྲ་གི་ད་དམག་གི་གནམ་གྲུ་དེ་ཚོ་གང་ལྟར་བཏང་རོགས་བྱེད་ལབ་མཁན་དེ་འདྲ་གི་རེ་བ་བཟོ་འདྲ་ཅིག་གང་ལྟར་ད་རུང་ན་གང་ལྟར་མུ་མཐུད་རྒྱག་གི་ཡོད་རེད་བ། ད་ཡིན་ན་དེ་རྒྱག་ག་ནང་ལྟར་གྱི་ད་ཁོ་ཚོ་བཏང་གི་ཡོད་མེད་དུ་ཡོད་དང་མེད་དུ་ད་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་རེད་བ། དེ་རྗེས་ད་དེ་ཉིན་ད་རུང་ད་ལྟ་ང་ཚོ་གནས་ཚུལ་ཏིག་གལ་ཆེ་བོ་རེད་ཡང་ཏིག་ད་ཁྱད་མཚར་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་ད་དགོང་དུ་ད་ལྟ་ང་ཚོ་ཏུར་ཀི་ཡ་རེད་བ། ཨ་ནི་ཏུར་ཀི་གི་ནང་ལ་དེ་འདྲས་ཀྱི་ད་ང་ཚོ་ད་མཚོ་ནག་པོ་ལ་འོ་དེ་འདྲས་ཀྱི་གང་ལྟར་ད་འབྲེལ་བའི་གང་ལྟར་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཀྱི་ཡོད་རེད་བ། འོ་དེ་གི་ཚོགས་འདུ་དེ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རིང་ང་ཚོ་གྲོས་ཚོགས་ཀྱི་འཐུས་མི་བཟོ་འདྲ་ཅིག་གང་ལྟར་ད་དེ་རིང་ཡུཀ་རེན་གྱི་རྒྱལ་དར་དེ་མར་གང་ལྟར་བསྟན་བྱས་གང་ལྟར་ཕར་གསར་འགོད་གསལ་བསྒྲགས་ལ་དེ་འདྲས་གང་ལྟར་ཁྱབ་བསྒྲགས་བཟོ་བྱེད་རེད་བ། འོ་དེ་ཕྱིའི་སྐབས་སུ་དེ་རིང་ར་ཤི་ཡའི་དེ་རིང་གི་ད་ང་ཚོ་དཔོན་རིགས་བཟོ་ཅིག་སླེབས་པའི་དེ་རྒྱལ་དར་དེ་འཕྲོག་བྱས་པའི་དེ་ཅིག་ག་ལོ་ད། བརྙས་བཅོས་ཀྱི་བཟོ་འདྲ་རོ་ཞེས་དེ་རིགས་བྱེད་ཀྱི་རེད་བ། འོ་དེའི་སྐབས་སུ་ད་ལྟ་ཡུཀ་རེན་གྱི་ད་ལྟ་གྲོས་ཚོགས་ཀྱི་ཚོགས་མི་དེ་གིས་ད་ལྟ་ར་ཤི་ཡ་ག་ལ་ད་དེ་དཔོན་རིགས་དེ་ལ་བོག་སིང་ཞུ་ཡ་རེད་ཡང་ན་གང་ལྟར་འགྲམ་ལྕག་བཟོ་འདྲ་ཞུ་ཡ་དེ་འདྲས་ཅིག་བྱས་ཀྱི་རྒྱལ་དར་དེ་ཚུར་འཕྲོག་ཡ་རོ་ཆགས་བསྡད་འདུག་རེད་བ། འོ་དེའི་གནས་ཚུལ་དེ་ཞེ་པོ་ཅིག་གང་ལྟར་ད་ཕར་ཚུར་འགྲོ་ཡ་རོ་ཆགས་བསྡད་རེད་བ། ཨ་ནི་དེ་འགྲོ་བ་ཙམ་མ་ཟད་ད་ཡུཀ་རེན་གྱི་དེ་ད་ལྟ་དེ་ག་ས་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་དེ་ཡང་ད་གང་ལྟར་དེ་གི་གནས་ཚུལ་དེ་ཁོ་རང་གི་ད་ལྟ་ཊུ་ཝི་ཊར་ནང་མར་བཀྲམ་རྗེས་གང་ལྟར་ད། ག་ལ་གང་འཚམ་བྱས་ཡོད་དེ་འདྲའི་གང་ལྟར་ཕར་འགྲེལ་བཤད་བཟོ་འདྲ་རྒྱག་ཡ་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ཡིན་གང་ལྟར་ཡུཀ་རེན་གྱི་མི་རིགས་ཡིན་ན་ཡང་མིན་ན་ཡུཀ་རེན་གྱི་ད་གང་ལྟར་མི་དེ་ཚོ་ལས་སླ་བོ་ཅིག་རྩ་བ་ཉིད་ནས་མི་འདུག་རོ། གང་ལྟར་ད་ག་པར་ཐུག་ཡིན་ན་གང་ལྟར་འཛིང་གིན་ལ་ཉེ་ད་གང་ལྟར་དེ་འདྲ་འདྲ་བོ་ཅིག་གང་ལྟར་ཆགས་བསྡད་རིགས་དེ་འདྲ་འདྲ་བོ་ཅིག་རེད་ཤག་རོ། དེ་ཅང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ད་དེ་རིང་ཕལ་ཆེར་ད་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཅང་ད་དེ་ཉིན་ཕལ་ཆེར་ནི་གཅིག་འོ་ད་དེ་ཉིན་དེ་རིང་ད་ལྟ་ད་རུང་ད་ལྟ་ད་མདང་དགོང་ད་ལྟ་སྤྱི་ཟླ་5་པ་གི་ཡང་ཚེས་4་དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡའི་དེ་རིང་གི་ད་ང་ཚོ་ཁྲི་མི་ནང་ལ་ཡོད་རྒྱུ་ཡང་དེ་འདྲའི་གི་སྣུམ་ཁང་ཅིག་ལ་སྒོར་ཡང་དེ་རིང་གི་གཏོར་སྐྱོན་ཐེབས་ཡོད་པའི་དེ་འདྲའི་ག་ད་ལྟ་གནས་ཚུལ་རོ་ཅིག་ཡོང་གི་འདུག་ར་བ། ད་ཡིན་ན་དེ་གཏོར་སྐྱོན་དེ་སུ་ཡིས་བཏང་དང་བཏང་མེད་ད་ད་ལྟའི་ཆར་དམིགས་བསལ་གསལ་བོ་ཞིག་གང་ཡང་མི་འདུག་ར་བ། ད་གང་ལྟར་ད་ལྟའི་ཆར་ཡང་དེ་འདྲའི་སྒང་ལ་ང་ཚོ་ཡི་ད་ཅིག་པའི་གནས་སྟངས་སོགས་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་འདུག་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་ང་མཐའ་མ་དེ་ལ་ག་རེ་ཞིག་ལབ་སྙིང་བྲོ་སོང་ལབ་ན། ད་དེ་ད་ལྟ་ང་ད་ལྟ་ངའི་ག་ལབ་ད་དེ་ངོ་དེབ་ནང་ལ་ད་རུང་ཡང་ལ་མི་མང་པོ་ཞེ་པོ་ཞིག་དེ་རིགས་ཀྱི་ད་ང་ཚོ་གྲོགས་པོ་སྒྲིག་ཡས་བཟོ་འདྲ་ཡིན་ན་མིན་ཡང་མིན་ན་ང་ཚོ་ཨིན་ཇི་སྐད་བརྗོད་ན་ friend request མང་པོ་ཞེ་པོ་ཞིག་བཏང་ཡོད་འདུག་བ། འོ་དེ་འདྲ་སོང་ཙང་ད་ལྟ་ངའི་ངོ་དེབ་རྙིང་པ་དེ་ནས་ད་ངས་ཁས་ལེན་བྱེད་ཐུབ་མི་འདུག་ད་ལྟ་ག་རེ་ཟེར་ང་ངོ་དེབ་རྙིང་པ་ནང་ལ་ད་དེ་ངོ་དེབ་ཀྱི་གྲོགས་པོ་སྒྲིག་ཡས་ཚད་གཞི་དེ་བརྒལ་ཚར་འདུག་ད་དེ་མི་5000་དེ་ཟིན་ཚར་ཤག་རེད་བ། འོ་དེ་འདྲ་སོང་ན་ད་ལྟ་ངའི་ཁ་སང་དུ་ད་ལྟ་ངའི་ངོ་དེབ་ད་གསར་བ་ཞིག་ཟིན་རེད་བ། ཨ་ནི་ངོ་དེབ་གསར་བ་དེ་མིང་ལ་ཡང་མིན་ན་ད་ལྟ་རྒྱལ་སྤྱིའི་ཆབ་སྲིད་དཔྱད་ཞིབ་པ་ཡང་མིན་ན་བྱང་བསྟན་འཛིན་དབང་ཕྱུག་ལབ་མཁན་དེ་འདྲ་གི་ད་མིང་ཅིག་བཞག་ཤག་རེད་བ། འོ་དེ་འདྲ་སོང་ཙང་དེའི་ནང་ལ་ཅིག་འཛུལ་ཐུབ་པ་ན་ཨ་ནི་ད་ག་ད་ཉི་མ་ཉི་མ་ལ་ངའི་བརྙན་ཐུང་ག་རེ་བླུགས་པ་ཚང་མ་དེའི་ནང་ལ་ཁོ་ངོ་དེབ་གཉིས་ཆ་ལ་སླེབས་བསྡད་རེད་བ། ཨ་ནི་ཚང་མ་ལ་ཁོ་ལྟ་ཡ་ཡོད་སོང་ཙང་ཨ་ནི་དེའི་ནང་ཅིག་འཛུལ་ཞུགས་བྱེད་ཐུབ་ན་རྒྱ་ཆེ་རྒྱ་ཆེ་ཕན་ཐོགས་སོང་རེད་བ། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ད་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཡིན་བཟོ་ཡིན། ཚང་མས་གཟིགས་རོགས་གྱིས་ལགས། ལགས་སོ། ཐུགས་རྗེ་གནང་། ཡང་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་།